ང་ཚོ་གི་ར་ཤི་ཡ་ལ། ར་ཤི་ཡ་ལུང་པ་ཡོད་ར། ར་ཤི་ཡ་ལུང་པ་ནང་ལོགས་ནས་ནི་རུ་སོག་རེད་ད། ར་ཤི་ཡ་དང་སོག་པོ་ལུང་པ་སོག་ཡུལ་ཡོད་ར། མོང་གོ་ལི་ཡ། དེ་ཚོ་གཉིས་ཀྱི་ནང་ལོགས་ལ་ང་ཚོ་སྐུ་ཚབ་དོན་གཅོད་ཡོད་ས་ར། ང་ད་ཧ་གོ་མ་སོང་ར། ཨ་ད་བར་དུ་ར། ཀལ་མི་ཀི་ཡ་ལ། ར་ཤི་ཡ་ནང་ལོགས་ཀལ་མི་ཀི་ཡ་ལ་ཡོད་ར། ང་ཚོ་གི་ད་དེ་མ་བསྡད་པ་རེད། ར་ཤི་ཡ་གི་སའུཐ་པར་བསྡད་པ་རེད་ར། དེ་ཚོར་ད་ཁ་བིབ་དང་ད་ང་ཚོ་USA་ནང་ལོགས་ཁ་བིབ་ཡོད། དཱ་གི་སི་ཐན་དང་དེ་ཚོ་གཡས་གཡོན་ལ་རེད། དཱ་གི་སི་ཐན་ཆེ་ཆེན་ལ་ས་ཆ་འདི་ཡོད། དེ་ཁ་ཆེ་ཁ་ཆེ་ས་ཆ་རེད། དེ་ནས་ཡར་སོང་ན་ནི་ཀལ་མི་ཀི་ཡ་ལ་སླེབས་འདུག་དེ་ནས་མར་འགྲོ་ན་ང་ཚོ་ཨ་ཛར་བྷའི་ཇཱན་དང་ཇོར་ཇི་ཡ་ལ་ལུང་པ་འདི་ཡོད། དེ་ཚོ་མར་མར་སླེབས་རོ། གང་ལྟར་ངེད་ཀྱིས་ག་རེ་མཐོང་སོང་ན་དེ་ཁ་སང་ནས་དཔེ་ཚ་པོ་འགྲོ་བསྡད་ཤག་ར། རྙོག་དྲ་ལབ་ན་ད་རྙོག་དྲ་རོ་ཁྱེད་ག་ལ་བར་ད་རྙོག་དྲ་ལབ་ན་ཡ། ག་རེ་ཟེར་ན། ཨ་ནི་ར་ཤི་ཡ་ལ་བསྡད་ཡ་མ་རག་པའི་རྐྱེན་གྱིས་ཚུར་སླེབས་པ་ད། ར་ཤི་ཡ་ལ་བསྡད་ད་རྒྱ་གར་དེ་ཡོད་ན་ག་བ་དེ་ལུང་པ་ག་བ་དེ་ཧ་མ་སོང་ར། ཨ་ནི་ད་ལུང་པ་ག་བ་དེ་ང་ཚོ་བི་ཌི་ཡོ་ནང་ལྟ་བ་ད་མཐོང་གི་ར། ཧ་གོ་ག་གནས་ཚུལ་ག་རེ་ཡིན་མིན་ར། དེ་གྲོས་ཚོགས་ནང་ལོགས་སྐད་ཆ་མང་པོ་འགྲོ་ཡིན་ཟེར་ད་དེ་སྔོན་ལ་ཡ། ཨ་ནི་ཁ་ཆེ་རེད། ཁ་ཆེ་བདེ་བོ་མ་རེད། གཅིག་གཅིག་གཉིས་གཉིས་བྱས་ར། ཨ་ནི་ད་རིང་གསལ་བཤད་གཙང་མ་གཙང་རྐྱང་ཞིག་འདུག་ཨ་ནི་འོ་གཅིག་ལྟ་ས་ཡིན་གྱི་ར། ང་ཧ་ར་གཅིག་ལྟ་ར། ཨ་ནི་ཁྱོད་ཚོ་ངེད་ཀྱི་བསམ་ཚུལ་ག་རེ་འདུག་ད་བསམ་ཚུལ་རྒྱས་པོ་དེ་འདྲ་ད་ཁ་ལོ་རྒྱས་པོ་དེ་འདྲ་ཁྱེད་བཤད་ཡ་མེད་ར། ཁྱོད་རང་ཚོ་གལ་སྲིད་བི་ཌི་ཡོ་འདི་སྣང་བ་འགྲོ་ཡ་ན་ཁྱོད་རང་ཚོ་ལའིཀ་བྱེད་རོགས་བྱེད། ཨ་ནི་བསམ་ཚུལ་ག་རེ་ཡོད་མེད་དེ་ཀོ་མེན་ཊི་ནང་བྲིས་རོགས་བྱེད། ཁྱོད་ཚང་མ་ལ་བསམ་ཚུལ་ཡོད་རེད། ཨ་ནི་འོ་ཙི་ཆ་ཚང་ཀོ་མེན་ཊི་ནང་བྲིས་རོགས་བྱེད་ར། དེ་ཡོང་ཆོག་ར། ཚང་མ་སོ་སོ་བསམ་ཚུལ་རེད། བོད་པའི་གི་ང་ཚོས་ཅིག་བདེན་ཐབས་གསལ་ཡ་གི་ཚབ་དེ་ལ་ཡ་གྲོས་ཚོགས་ནང་ལ་ཡ་དེ་ལབ་རྒྱུ་ལས་རྒྱུ་མང་པོ་ཅིག་ཆགས་ཏེ་དེ་རྙོག་དྲ་ཚ་རོ་རེད་ཤག་ཁོ་རང་ཕ་གིར་བཞུགས་མ་ཐུབ་པའི་རྒྱུ་རྐྱེན་ག་རེ་ཆགས་པ་རེད། གཞས་དེ་ཏག་ཏག་ཚོད་མ་ཟིན་པའི་ཐོག་ནས། These guys, man. གནང་དུས་གཟབ་གཟབ་ཅིག་གནང་ཡ་དེ་གནད་འགག་ཅིག་རེད་ཤག་དེ་ནི་གང་དྲན་དྲན་འདྲ་བོ་ཅིག་ལབ་ནས་ཏག་ཏག་བསྡད་ས་ཅིག་རེད་པས་མ་རེད་པས། ང་དེ་ལ་སྐད་འགུལ་བཅུག་ཡ་མེད། དམག་འཁྲུག་འདི་གི་རྐྱེན་པས་ང་། བྱས་ཙང་ནས་ད་ཁྱོད་ཚོ་གས་ཁྱོད་ཚོ་ཡ་གྲོས་ཚོགས་སྐོར་ལ་བསམ་ཚུལ་ག་རེ། གྲོས་ཚོགས་ལ་ད་ང་ཚོ་ད་ག་ལ་བ་རེད། Tibetan Parliament ལས་ར་འདི་སྐོར་ལ་བསམ་ཚུལ་ག་རེ་ཡོད། ད་ང་རང་ངའི་བསམ་ཚུལ་ཅིག་བཤད་པ་ཡིན་ན་མི་འདི་ང་ད་ཨེ་འདྲ་འགྲོ་ཅིག་རེད་ཤག་ད་ཡོད་དོ། ཨེ་འདྲ་འགྲོ་ཅིག་རེད་ཤག་ད་ཅིག་ཡ་ཡ་མེད་མ་ད་ཁྱེད་ག་ལ་བ་རེད། གྲུབ་འབྲས་ཁྱེད་ཐོན་ཡ་མི་ཡོད་མ་རེད། ད་ཁྱེད་བྱས་འདི་ད་ཁྱེད་ཡོད་མ་རེད། ད་ང་ཚོ་ཚང་མ་ག་རེ་རྒྱ་གར་གཞུང་ངོ་ལ་འགྲོ་ཡ་རེད། རྒྱ་གར་གཞུང་གིས་ག་རེ་ལབ་ན་བྱེད་ཡ་རེད། རྒྱ་གར་གཞུང་བཀའ་དྲིན་ཆེན་པོ་རེད། ཨ་ནི་ཡ་རྒྱ་གར་གཞུང་གིས་ག་རེ་ལབ་ན་ང་ཚོ་ད་བྱེད་ཡ་རེད། ད་ང་ཚོ་ང་རང་ཚོ་གྲོས་ཚོགས་ཚོགས་གཅིག་བྱེད་གཉིས་བྱེད་ཡ་ཡོད་ཞེ་ནང་སོང་ནི་ཁྱེད་བྱེད་ཡ་ཡོད་མ་རེད། ད་མ་རེད། ང་ཚོ་རྒྱ་གར་གཞུང་བཀའ་དྲིན་ཆེན་པོ་བ་ལ་འགྲོ་ཡ་རེད། ད་ག་རེ་ལབ་པ་ན་ཡ་རྒྱ་གར་གཞུང་གིས་ག་རེ་ལབ་པ་ཡིན་ན་དེ་ག་ནང་བཞིན་འགྲོ་ཡ་རེད། ད་གཅིག་གཅིག་ཡིན་ང་གཅིག་ཡིན་གཅིག་ཡོད་ད། བྱས་ཙང་ང་ཁྱོད་ཚོ་མཐོང་གི་ད་ཅིག་ང་ད་ཊའིམ་པཱ་སི་མཐོང་གི་འདུག་ཡ། ད་ཁ་ཐུག་ལབ་ན་ཡ་ཨ་ནི་ཡ་བཊ་ཁྱོད་རང་བསམ་ཚུལ་སོ་སོ་ཡོད་ཀྱི་རེད་ལ། ང་ད་ཊའིམ་པཱ་སི་མཐོང་གི་འདུག Okay, so anyways. ཨུ་རུ་སུ་ལ་འགྲོ་ཡ་མེད་པ་དེ་ད་ཁ་གསལ་པོ་རེད། བློ་སེང་གེ་ལགས་ལ་ཡ་ཕར་ཞལ་པར་ཕུལ་བྱས་སྐྱབས་མགོན་རིན་པོ་ཆེ་གིས་ང་ག་རེ་བྱས་ནས་བདམས་ཡིན་མིན་དེ་ང་རྩ་བ་ནས་ཞུ་ཡ་མེད། སྐྱབས་མགོན་རིན་པོ་ཆེའི་ངོས་ནས་ཧོབ་དེ་སྒང་ལ་ཡ་གཅིག་ག་རེ་ཟེར་དགོས་རེད། འུ་ཐུག་པའི་གི་ད་གསུང་སྐད་འདྲ་བོ་ཞིག་ཨ་ནི་མི་མི་འདུག་བ། ལས་ཁུངས་དེ་ལ་ཡ་རུ་སོག་ཟེར་དགོས་རེད། རུ་དེ་ག་རེ་མཚོན་གྱི་རེད། ཨུ་རུ་སུ། ར་ཤི་ཡ། སོག་ཟེར་དུས་སྒང་དེ་སོག་པོ་ཆགས། མོང་གོ་ལི་ཡ། རྒྱབ་ལྗོངས་དེ་ཡང་ཅིག་ཞུ་ན་དེ་གལ་ཆེན་པོ་རེད་ཅེས་མཐོང་གི་འདུག་ལགས། ད་ང་ཚོས་ཅིག་དོན་གཅོད་ཆགས་ཡ་ཅིག་དང་ཅིག་སླེབས་ཀྱི་རེད་བསམ་བསམ་ཅིག་དང་། དེ་ནས་ང་ཚོའི་རྣ་བའི་ཡུལ་ལ་ཡོད་མ་རེད། རེ་བ་ཡི་ཁོ་རང་རྒྱབ་དགོས་མ་རེད། བསམ་བློ་ཁོ་རང་བཏང་དགོས་མ་རེད། ད་སྤྱིར་བཏང་མི་རིགས་ཁོ་རང་ཆ་བཞག་པ་ཡིན་ན་ཁོ་བོད་རིགས་མ་རེད་བ། སོག་རིགས་ཅིག་ཆགས་བསྡད་པ་རེད། དེ་སོང་ཙང་ང་ཚོས་ཅིག་གཞུང་གི་ཅིག་ལས་བྱེད་པའི་ཁོངས་གཏོགས་ནང་ལ་ཡ་དེ་འདྲའི་སླེབས་ཡ་ཅིག་ང་ཚོས་ཅིག་བསམ་བློ་འདི་འཆར་གཞི་དང་བསམ་བློ་ཁོ་རང་ཡོད་ཡོད། ད། རྣ་བའི་ཡུལ་ལ་ང་ཡ་ས་ན་གོ་ར་ཡ་ར་ཤི་ཡ་ང་ང་མ་དྲ་འབུ་ན་བསྡད་དེར་ད། ར་ཤི་ཡ་ལ་དོན་གཅོད་བོད་པའི་དོན་གཅོད་ལ་ར་ཡ། ཨ་འགྲོ་བསམ་ཡ་ཅོ་ར་ཤི་ཡ་ལ་བོད་པའི་དོན་གཅོད་འདྲ་བ་འདྲ་འདྲ་བསམ་ཡ་ཅོ་ཡ། ད་ནི་རིན་པོ་ཆེ་གསུང་བ་འགྲོ་རེད། རྣ་བའི་ཡུལ་ལ་ཡོད་མ་གསུངས་སོ་ཡ། ང་ཡ་བསམ་ན་ང་རང་རྣ་བའི་ཡུལ་ལ་ཡ་གལ་པོ་ཞིག་རེད་འགྲོ་མེད། ད་ང་རང་ཧང་སངས་ས་ཨེ་འདྲ་ཡོད་རེད། ད་ནི་གོ་ར་ཡ་འོན་ཏེ། བྱས་ཙང་ད་ག་རང་རེད། ད་ང་ཡ་ཧང་སངས་ས་རྣ་བའི་ཡུལ་ལ་ཤར་མ་སོང་ད་ང་ཡ་ཡ། སླེབས་ཡ་ཅིག་ང་ཚོས་ཅིག་བསམ་བློ་འདི་འཆར་གཞི་དང་བསམ་བློ་ཁོ་རང་ཡོད་ཡོད། ད་འདིའི་སྐབས་ཀྱི་ད་སྲིད་སྐྱོང་བློ་བཟང་སེང་གེ་ལགས་རེད། ཁོ་རང་ཨ་ནི་རེད། ད་2014་ལོ་ལ་ཡ་ཁོ་རང་ང་ཐབས་ཆག་གོ་ཆག་ཁ་པར་ཅིག་སླེབས་བྱུང་། དེ་སྐབས་དེ་ང་ཨ་རི་ཡོད། ཁ་པར་སླེབས་བྱས་ང་བློ་བཟང་སེང་གེ་ཡིན། ཁྱེད་རང་སྐད་ཆ་བཤད་དགོས་ཡོད། དུས་ཚོད་ཡོད་པས་ལ་ཡོད། ག་རེ་བཀའ་གནང་ཡོད་གསུངས་དང་། ང་དེ་དོན་གཅོད་ཀྱི་ཨུ་རུ་སུ་དོན་གཅོད་དེ་ད་དུས་ཚོད་འཁྱོལ་འགྲོ་གི་རེད། ང་གསར་པ་ཅིག་བསྐོ་བཞག་བྱས་དགོས་ཀྱི་རེད། ཁ་སང་ཡར་མཚན་ཐོ་ཅིག་ཡར་ཕུལ་བ་ཡིན། མཚན་ཐོ་ཅིག་ཡར་ཕུལ་དུས་སྒང་ལ་ཡར་སྐྱབས་མགོན་རིན་པོ་ཆེ་ཁྱེད་རང་ལ་སྐད་ཆ་ཤོད་གསུང་གི་འདུག་རྒྱལ་བ་རིན་པོ་ཆེ་དང་ཁྱེད་རང་གཉིས་བཀའ་མོལ་ག་རེ་བྱུང་སོང་བས། ང་བཀའ་མོལ་ག་རེ་བྱུང་མ་སོང་ཞུས། ཁྱེད་རང་ལ་བཀའ་མོལ་འདི་ཁྱེད་རང་ལ་སྐད་ཆ་བཤད་གསུང་གི་འདུག་འདི་ག་རེ་རེད་ཅིག་ཡིན་ན་གསུང་གི་འདུག་ཁྱེད་རང་བྱེད་འདོད་ཡོད་དམ་མེད་དམ་འདི་ང་ལབ་རོགས་བྱེད་ས། ད་དཔེ་ཧོབ་དེ་སྒང་འདི་སྐད་ཆ་འདི་སླེབས་རེད་བ། དེ་ངས་ཁོ་རང་ལ་ཡ་ག་རེ་ཞུས་པ་ཟེར་ང་ལམ་སང་ང་ལན་རྒྱབ་ཐུབ་པ་མི་འདུག་འདི་ང་བསམ་བློ་བཏང་དགོས་ཀྱི་འདུག་དེ་བྱས་བྱས་ང་ཉི་མ་གཉིས་གསུམ་ཅིག་དུས་ཚོད་གནང་རོགས་བྱས་ན་ངས་ཁྱེད་རང་ལ་ཕར་ཞལ་པར་ཕུལ་བྱས་ངས་དེ་བྱས་གང་མགྱོགས་མགྱོགས་ལན་སྤྲད་ཤོག་ཨ་ཟེར་བྱས་བྱས་འདུག་བཞག་པ་རེད། འདི་བར་ལ་ངས་བསམ་བློ་ཞིག་བཏང་པས་འདི་ག་འདྲ་རེད་ཅིག་ཡིན་ན་བསམ་རང་འགྲོ། ཟེར། བོད་པ་མིན་པ་ནི་ཚང་མ་ཧ་གོ་གི་རེད། རྒྱལ་བ་རིན་པོ་ཆེ་རང་གིས་ད་ཅིག་ང་ལ་ཡ་སྐད་ཆ་བཤད་སོང་བས་འདི་ག་རེ་རེད་ཅིག་ཡིན་ན་བསམ་བྱས། ད་བྱེད་ཀྱི་ཡིན་ལབ་ན་ནི་ཡང་སོ་སོ་སྤོབས་པའི་ཐོག་ནས་ཡང་བྱེད་ཐུབ་ཨ་ཐུབ་ཅིག་བྱེད་ཐུབ་ཀྱི་ཡོད་ན་མེད་ན་བསམ་ཡས་ཀྱི་འདི་ཅིག་སེམས་ནང་ལ་ཏེ་ཐེ་ཚོམ་དེ་སླེབས་ཀྱི་འདུག་ཕྱོགས་གཅིག་བསམ་བློ་ཞིག་བཏང་པ་ཡིན་ན་ད་འདི་ག་བོད་པའི་སྤྱི་ཚོགས་ནང་ཅིག་ལབ་རྒྱུ་ལས་རྒྱུ་མང་པོ་ཅིག་ཡོང་བསྡད་ཀྱི་རེད། ད་འདི་ག་བོད་པའི་གི་ང་ཚོས་ཅིག་བདེན་ཐབས་གསལ་གྱི་ཚབ་དེ་ལ་ཡ་ཁོ་བོད་པ་ཡིན་མེད་འདི་ལ་འཐབ་རྩོད་འགྲོ་ཅིག་རྩོད་པ་རེ་ཅིག་དང་གྲོས་ཚོགས་ནང་ལ་ཡ་དེ་ལབ་རྒྱུ་ལས་རྒྱུ་མང་པོ་ཅིག་ཆགས་བསྡད་དེ་རྙོག་དྲ་ཚ་རོ་རེད་ཤག་བསམ་བྱས་རེད་བ། དེ་ངས་བློ་སེང་གེ་ལགས་ལ་ཡ་ཕར་ཞལ་པར་ཕུལ་བྱས། སྐྱབས་མགོན་རིན་པོ་ཆེ་གིས་ང་ག་རེ་བྱས་ནས་བདམས་ཡིན་མེད་དེ་ང་རྩ་བ་ནས་ཞུ་ཡས་མེད། ད་ངས་མེད་ཟེར་ཞུས་པ་ཡིན་ན་ནི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དེ་དང་འགལ་འགྲོ་གི་རེད། ཡིན་ཟེར་ན་ནི་ཡང་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ག་རེ་ཡོད་འདི་ང་ཧ་གོ་གི་མི་འདུག་འདི་སོང་ཙང་ང་རྒྱ་གར་ལ་ཕར་བཅར་བྱས་ནི་གོང་ས་མཆོག་ལ་ཡར་བཅར་བྱས་བཀའ་འདྲི་ཞུ་གི་ཡིན། དེ་བྱས་བྱས་ཨ་ནི་འདི་རྗེས་ལ་ངས་ཁྱེད་རང་ཕར་ལན་སྤྲད་ཆོག་པ་གྱིས། ཁྱེད་རང་གང་མགྱོགས་མགྱོགས་གྱིས་གསུངས་སོང་། ལགས་སོ་ཞུས་ཡིན། འདི་སྐབས་དེ་དུས་སྐྱབས་མགོན་རིན་པོ་ཆེ་ལ་དྭགས་ལ་ཡ་ད་ལྟ་འདི་ཏུན་ཧོང་ཅིག་འདི་གནང་བའི་ལོ་དེ་ཡིན་པ་ཡོད། དེ་བྱས་བྱས་ངས་སྐུ་སྒེར་དྲུང་ཆེ་ཚོ་ལ་ཡ་ཕར་འབྲེལ་བ་ཞུས། ང་བཅར་དགོས་ཀྱི་འདུག་ལགས་སོ། འདི་ག་ལབ་དགོས་རེད། མི་སེམས་ཤུགས་ཡོད་མཁན་ལས་ཀ་བྱེད་མཁན་བྱོས་ར། ལས་ཀ་ག་རེ་ནས་ད་འཇོན་ཚོད་དཔག་ཚོད་སོ་སོ་ཅིག་བྱེད་ར་ཡ། གྲོས་ཚོགས་དེ་ཚོ་སེམས་ཤུགས་བཅག་བཞག་ཡ་ཤོག་གྲོས་ཚོགས་ད་དྲི་བ་ཚོ་མ་དེ་ནས་ཅིག་ཡོད་ད། ཚོ་དེ་ནས་བཏང་ཅིག་ཅིག་ཡོད་ད། གོ་ཚུལ་ད་བྱས་ཙང་ངས་ད་གིན་ལབ་པ་ནང་བཞིན་རེད། གྲོས་ཚོགས་དེ་ཚོ། But anyways. བྱས་བྱས་ངས་སྐུ་སྒེར་དྲུང་ཆེ་ཚོ་ལ་ཡ་ཕར་འབྲེལ་བ་ཞུས། ང་བཅར་དགོས་ཀྱི་འདུག་ག་པར་བཅར་ན་ཡག་པོ་འདུག་དེ་ང་དུས་ཚོད་སྤྲད་རོགས་བྱེད་བྱས་བྱས། མི་སྒེར་ལ་དྭགས་ནས་མར་ལྡི་ལི་ལ་ཡ་ཆིབས་བསྒྱུར་གནང་གི་ཡོད་པའི་སྐབས་དེ་ལ་ལྡི་ལི་ལ་ཡ་ཐུག་ཡ་བཟོས་བཞག་ན་ག་འདྲ་འདུག་ལགས་སོ་འདི་འགྲིག་གི་འདུག་ཟེར་བྱས་བྱས། འདི་བར་དེ་ང་ཉི་མ་བཅུ་གྲངས་ཅིག་ང་བསམ་བློ་ཡག་པོ་བཏང་ཡ་དུས་ཚོད་རེ་ཞིག་འདུག་འདི་བར་དེ་ང་བསམ་བློ་བཏང་ཨ་ནི་ཕར་རྒྱ་གར་འགྲོ་དུས་སྒང་ལ་ཡ། ངས་ང་རའི་སེམས་ནང་ལ་ཡ་ཐག་གཅོད་དེ་ག་རེ་བྱུང་བ་ཟེར་ན། ངས་ཀྱི་ད་ཀེན་ཌི་ཌེ་ཊི་ཟེར་ན་ག་རེ་ཟེར་གྱི་རེད་ད། འོས་མི། འོས་མི། འདི་མར་ཕྱིར་འཐེན་གནང་རོགས་བྱེད་ཅེས་ཅིག་ཡ་ཞུ་ག་འགྲོ་ཡས་ཀྱི་ཡིན་པའི་སྐད་ཆ་རེད། ཨ་ནི་ང་དེ་ལྡི་ལི་ལ་ཡ་མཇལ་ཁ་བཅར་བྱས་ཕྱག་གསུམ་འཚལ་ཡ་བྱས་བྱས་ཨུ་རུ་སུ་དེ་དོན་གཅོད་དེ་ངའི་མིང་དེ་འདུག་སྟོན་གནང་ཤག་དེ་སོང་ཙང་ངའི་མིང་དེ་མར་ཕྱིར་འཐེན་གནང་རོགས་བྱེད་ཅེས་ཅིག་ཡ་གསོལ་འདེབས་ཞུས་པ་ཡིན། དེ་ཧོབ་དེ་སྒང་ལ་ཡ། སྐྱབས་མགོན་རིན་པོ་ཆེ་ད་ཕལ་ཆེར་ད་ཧང་སངས་པ་འདྲ་བོ་ཞིག་ཡ་དེ་ག་རེ་ཡིན་ན་གསུངས་བྱུང་། ད་འདི་ང་རྒྱུ་མཚན་གསུམ་ཡོད་ཞུ་ཡིན། གཅིག་ནི་ང་བོད་པ་མ་རེད་ཞུ་ཡིན། གཉིས་ནི་ང་ལ་ལག་དེབ་ལྗང་ཁུ་ཡོད་མ་རེད་ཞུ་ཡིན། རེད་པ། རེད་པ། གཞུང་ཞབས་པ་ཚུད་པ་ལ་ཡ་ཆ་རྐྱེན་འདི་གི་འདི་རེད་པ། ད་ལག་དེབ་ལྗང་ཁུ་སྤྲད། དེ་གི་ང་ཐོབ་ཐང་ནི་ཡོད་མ་རེད། ཕུལ་ཐུབ་མ་རེད། བྱས་ཡོད་མ་རེད། དེ་ང་ཚོའི་ལས་བྱེད་ཀྱི་དེ་ད་ལྟ་སྒྲིག་གཞི་ཁོ་རང་གི་འདི་ནང་ལ་ཡ་འདི་གསལ་པོ་ཅིག་འཁོད་བསྡད་ཡོད་རེད་ཞུ་ཡིན། གསུམ་ནི་སྤྱི་ཚོགས་ནང་ལབ་རྒྱུ་ལས་རྒྱུ་མང་པོ་ཞིག་ཆགས་བསྡད་ཀྱི་འདུག་གྲོས་ཚོགས་ནང་ལ་ཡ་ང་ཅིག་ཉི་མ་གཅིག་གང་ཟག་ཨ་ནི་པས་ང་བོད་པ་ཡིན་དུ་མེད་ད་ལག་དེབ་ལྗང་ཁུ་སྤྲད་ཀྱི་ཡོད་དུ་མེད་དེ་འདྲས་ཅིག་ང་ཚོ་བོད་བདེན་མཐའ་གསལ་བ་ཚབ་དེ་ལ་ཡ་མི་གཅིག་བོད་པ་ཡིན་མེད་དེ་ལ་འཐབ་རྩོད་བྱེད་ཀྱི་བསྡད་ན་དེ་ང་བྱབ་ཆུང་ཞུ་མཐོང་གི་འདུག་ཞུ། དངོས་གནས་རེད་ད། བོད་པའི་བདེན་མཐའ་གསལ་མ་གསལ་འདི་སྐོར་ལ་ཌིས་ཀ་སི་མ་བྱས་ནས་འདི་སྐོར་ལ་ད་གྲོས་འཆར་མ་བྱས་ནས། ཨ་ནི་རིན་པོ་ཆེ་གསུང་བར་འགྲོ་ད། མི་གཅིག་བོད་པ་རེད་མ་རེད་འདི་སྐོར་ལ་ཉི་མ་གཅིག་གང་ཟག་དྲི་བ་བཏང་ཟིན་ལབ་ན། ད་ཁྱད་མཚར་ཅིག་ད་རེད་ད་ཁྱད་མཚར་ཅིག་རེད་ད་དེ་འདྲས། བཞི་པ་དེ་ལ་ཡ་ང་ད་ལྟ་བར་དུ་རང་དབང་ཡོད་པའི་ཐོག་ནས་ང་ལས་ཀ་བྱས་པ་རེད། ང་སྒྲིག་འཛུགས་ཀྱི་འོག་ལ་བསྡད་དུས་སྒང་ལ་ཡ། ཨ་ནི་གཡས་ལ་འགྲོ་ན་དགོངས་པ་ཞུ། གཡོན་ལ་འགྲོ་ན་དགོངས་པ་ཞུ། དེའི་སྐབས་རེ་སྐབས་རེ་དགོངས་པ་རག་མ་རག་འདྲ་བོ་བྱས། བཀའ་བློན་ཞུ་མི་འདུག་ས་ཡིག་རྒྱབ་མཁན་མི་འདུག་མཚན་རྟགས་རྒྱབ་མཁན་མི་འདི་འདྲས་བྱས་བསྡད་ན་ང་འདི་འདྲས་ངས་ད་ལྟ་བར་དུ་ང་ལས་ཀ་དེ་རང་དབང་ཐོག་ནས་འདུག་འགྲོ་དུས་སྒང་ལ་ཡ་ལས་ཀ་མང་པོ་ཅིག་འཐུས་ཤོར་འགྲོ་གི་འདུག་ཞུ་ཡིན། ཁྱེད་རང་ཚོས་དེ་ངས་ང་ཚོས་དེ་དམིགས་བསལ་བྱས་ན་འགྲིག་གི་རེད་བ་ཞུ། ཐུགས་རྗེ་གཟིགས། ཕྱག་ལས་ག་རེ་གནང་ཡོད་ན་འདི་གསུངས་གནང་དང་། ཨ་ནི་ངས་ཞབས་ཕྱི་ཞུ་ཐུབ་པ་བྱེད་ཀྱི་ཡིན། ཡིན་གཅིག་མིན་གཅིག་གོ་གནས་དང་ཅིག་འདི་འདྲས་ཀྱི་ཅིག་འདི་དགོས་ཡ་མི་འདུག་བྱས་བྱས། ཨ་འདི་ཅིག་ག་རེ་ཟེར་དགོས་རེད། སྐྱབས་མགོན་རིན་པོ་ཆེའི་ངོས་ནས་ཧོབ་འདི་སྒང་ལ་ཡ་ཅིག་ག་རེ་ཟེར་དགོས་རེད། འུ་ཐུག་པའི་གི་ད་གསུང་སྐད་འདྲ་བོ་ཅིག་ཨ་ནི་མི་མི་འདུག་བ། ཕ་གིར་མ་མི་ཅིག་ཡོད་ཅིག་གང་བྱུང་མང་བྱུང་ཅིག་ཕར་ཅིག་བཏང་གི་བསྡད་པ་ནི་སྐད་དང་དེ་ག་རེ་ཟེར་དགོས་རེད། ཡོན་ཏན་ཡག་པོ་ཡོད་པ་ཙམ་གྱིས་འགྲིག་གི་མ་རེད་བ། ཕ་གིར་ཨུ་རུ་སུ་ནང་ལ་ཡ་ཨིན་ཇི་སྐད་དེ་བེད་སྤྱོད་ཞེ་དྲག་མི་འདུག་བ། ཕ་གིར་མ་ཅིག་དང་མི་སྐད་མ་ཤེས། མི་གི་ས་གནས་ཀྱི་གོམས་གཤིས་དང་ཨ་ནི་ཅིག་ཁོ་རང་ཚོ་ཅིག་བསམ་བློ་བཏང་སྟངས་དེ་དེ་གི་དེ་མ་ཤེས་ན་ཨ་ནི་མགོ་དཀྲུག་མཁན་འདྲ་བོ་ཅིག་ཆགས་འགྲོ་གི་འདུག་ཞོགས་ཀའི་ལས་ཁུངས་དུས་ཚོད་དེ་འདྲའི་ཅིག་ལ་སྒོ་ཅིག་ཕྱེ། ལས་ཁུངས་གྲོལ་འགྲོ་གི་རེད་ཟེར་སྒོ་ཅིག་བརྒྱབ་བྱས་ཕ་གི་ནང་འཛུལ་བྱས་བསྡད་བསྡད་པ་མ་གཏོགས། དེ་ལས་གཞི་སྤེལ་ཐུབ་ཀྱི་མི་འདུག་ཁྱེད་རང་ངའི་ཆུང་ཆུང་སྒང་ནས་ངོ་ཤེས་བསྡད་ཀྱི་ཡོད་རེད། ཁྱེད་རང་བསྟན་པ་ནི་ཤེས་ཀྱི་མ་རེད། ངས་ཁྱེད་རང་བློ་སྐྱེད་བྱས་བྱས་ངས་ཁྱེད་རང་ལ་ཡག་འདུག་བྱེད་ཐུབ་ན་ཡག་པོ་འདུག་ཟེར་ང་རང་དེ་ཚོར་བ་དེ་བྱུང་སོང་། ཕར་ཚུར་སྐད་ཆ་དྲིས་པ་ཡིན། ཨུ་རུ་སུ་ནང་ལ་ཡ་ཚང་མ་ལ་ཁྱེད་རང་ལ་ཡ་བསྔགས་བརྗོད་བྱེད་ཀྱི་འདུག་འདི་ཚོ་ང་རང་ཡི་དགའ་པོ་བྱུང་སོང་། ངས་ཁྱེད་རང་བྱེད་ཀྱི་རེད་བསམ་བྱས་ཁྱེད་རང་དེ་བྱས་ན། འདི་རིགས་བྱེད་དུས་སྒང་ལ་ཡ་གསུང་སྐད་དང་ཅིག་རྣམ་འགྱུར་དང་འདི་འདྲའི་བྱེད་དུས་ཅིག་མ་ཅིག་འདི་ཅིག་གསུང་ཡོང་དུས་སྒང་ལ་ཡང་ཅིག་སེམས་ནང་ལ་ཡ། ད་འདི་ཡང་བླ་མའི་བཀའ་ཅིག་རེད། ད་འདི་ཡང་ཅིག་སོ་སོ་སྒྲུབ་ཐུབ་ན་མ་ཐུབ་ན་འདི་ཡང་ཅིག་ཅིག་མེད་ལབ་ན་འགྲིག་གི་མི་འདུག་བྱས་བྱས། དེ་ནི་ངས་ད་ངས་གང་ཐུབ་ཅི་ཐུབ་ཅིག་ངས་ཞུ་ཐུབ་པ་བྱེད་ཀྱི་ཡིན་ཞུ་ཡིན། ད་ཡིན་ནའི་ལས་ད་འདི་ཕལ་ཆེར་གོ་གནས་ཚོད་འདི་ང་ཚོས་ཕལ་ཆེར་གཞན་པ་ཅིག་བསམ་བློ་ཅིག་བཏང་ཡ་མེད་འགྲོ་ཞུས་པ་ཡིན་རོ། འདི་སྲིད་སྐྱོང་མཉམ་དུ་སྐད་ཆ་བཤད་བྱས་པ་རེད། ལགས་སོ་ཞུས་བྱས། འདི་འདྲ་བྱས་བྱས་ནི་ང་སྲིད་སྐྱོང་ཁ་པར་བཏང་། འདི་སྐབས་དེ་སྲིད་སྐྱོང་མར་ལྡི་ལི་མར་ཆིབས་བསྒྱུར་གནང་གི་འདུག་མི་གིས་ལྡི་ལི་དོན་གཅོད་ཁང་ལ་ཐུག་བྱས་ནི་ང་གཉིས་སྐད་ཆ་བཤད་དགོས་ཟེར་བྱས་བྱས། ང་གཉིས་སྐད་ཆ་བཤད་ག་ཕྱིན་པ་རེད། སྐད་ཆ་བཤད་བྱས་ནི་གཞུག་མ་ཁོ་རང་གི་ད་ལྟ་ང་ཚོ་དེ་སྒྲིག་གཞི་ནང་ལ་ཡ་དམིགས་བསལ་གོ་གནས་ཁག་16་རེད་17་ཅིག་འདི་ནང་ལ་འདི་འདྲའི་ག་ས་སྲིད་སྐྱོང་གི་འདི་འདྲའི་འདུག་ཐད་ཀར་བསྐོ་བཞག་བྱས་ཀྱི་འདི་འདྲའི་ལུགས་སྲོལ་རེ་ཞིག་འདུག་བ། འདི་ནང་ནས་ནི་ངས་ཀྱི་ད་གོ་གནས་འགྲོ་དེ་ནི་ཆེ་བསྟོད་སྐུ་ཚབ། རུ་སོག་དོན་གཅོད་བྱས་བྱས། ད་ཨིན་ཇི་སྐད་དུ་མ་གསུངས་ན། ལའོ་ལ་དེ་honorary representative རེད་པ། དེ་འདྲའི་ལམ་ལུགས་སྲོལ་རེ་ཞིག་འདུག་པ། Honorary consul ཟེར་འགྲོ་དང་། ཅིག་honorary ambassador ཟེར་འགྲོ་དང་། ད་དེ་འདྲའི་ལ་ཡ་དཔེ་མཚོན་བྱས་བྱས་འདུག་བཞག་པ་འདྲ་བོ་ཞིག་རེད། རུ་སོག་དོན་གཅོད་ངོ་བོ་ཐོག་ནས་ངས་ལས་ཀ་བྱས་པ་དེ་དཀའ་ངལ་གང་འཕྲད་མ་བྱུང་། སྤྱིར་བཏང་ང་རང་ཚོ་ཨུ་རུ་སུ་ཁྱབ་ཁོངས་ཀྱི་ད་ནང་པ་བུར་ཡ་ཁལ་མུག་ཏུ་བ་དེ་གི་དེ་ང་ཚོ་བོད་དང་འབྲེལ་བ་དེ་དཔེ་ལོ་བརྒྱ་ཕྲག་མང་པོ་རིང་གི་ད་འབྲེལ་བ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཆོས་དང་རིག་གཞུང་གི་ཐོག་ནས་ཨ་ནི་ཁོ་ཆབ་སྲིད་ཀྱི་ཐོག་ནས་འབྲེལ་བ་གང་ལ་གང་འཚམ་བྱུང་ཡོད་རེད། དཔལ་འབྱོར་གྱི་ཐོག་ནས་ད་ཉི་མ་Silk Road དེ་འདྲའི་གི་བརྒྱུད་ནས་ཅིག་ཚོང་འབྲེལ་གྱི་འབྲེལ་བ་འདྲ་བོ་དང་དེ་འདྲའི་རབ་དང་རིམ་པ་མང་པོ་བྱུང་ཡོད་རེད། ད་ཡིན་ན་ང་ཚོས་བར་སྐབས་ཅིག་ལ་ཡ་ང་ཚོས་ཅིག་གི་འབྲེལ་བ་དེ་ཉམས་ཆག་འགྲོ་ཡ་དེ་ང་ཚོ་དུས་རབས་20་ནང་ལ་ཡ་ད་ཉམས་ཆག་ཕྱིན་པ་འདྲ་བོ་ཅིག་རེད། སོག་པོ་དང་ཨུ་རུ་སུ་ནང་ལ་ཡ་ད་དམར་ཤོག་རྐྱེན་པས་བོད་ལ་ཡ་གྲྭ་རྒྱུན་འགྲོ་ཡ་དང་གནས་སྐོར་འགྲོ་མཁན་དང་ཚོང་འབྲེལ་འགྲོ་མཁན་དང་གང་གའི་ཐོག་ནས་དེའི་རྒྱུན་འདྲ་བོ་ཅིག་ཆད་པ་འདྲ་བོ་ཅིག་རེད། དེ་རྗེས་ལ་ཡ་ནི་བོད་པ་ཚོ་ནི་དེ་བཙན་བྱོལ་ལ་ཡ་ཕེབས་དགོས་ཡ་གི་གནས་ཚུལ་འདྲ་བོ་ཅིག་བྱུང་བྱས། ཨ་ནི་དེའི་ག་རེ་ཟེར་འབྲེལ་བ་འདྲ་བོ་དང་མ་སོང་ན་དཔེ་གླ་རྩིས་མ་བརླག་པ་འདྲ་བོ་ཅིག་ཆགས་པ་རེད། ད་ཡིན་ནའི་ད་ང་ཚོས་ད་90་གོ་གྲངས་ནས་བྱས་བྱས་ད་ང་ཚོས་འབྲེལ་ལམ་དེ་ཡ་གསར་དུ་སླར་གསོ་བྱེད་ཐུབ་ཡ་གི་གོ་སྐབས་བྱུང་རེད། ཡིན་ནའི་ང་ཚོས་སླར་གསོ་བྱས་དེ་བོད་རང་ད་ཐད་ཀར་ང་ཚོས་སླར་གསོ་བྱེད་ཐུབ་ཡ་གི་གོ་སྐབས་བྱུང་ཡོད་མ་རེད། ཡིན་ན་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་ད་ང་ཚོ་དེ་དབུས་བོད་མིའི་སྒྲིག་འཛུགས་ཡིན་ན་རེད། དགའ་ལྡན་ཕོ་བྲང་ཡིན་ན་རེད། དགོན་སྡེ་ཁག་ཡིན་ན་རེད། འདི་གི་དེ་ང་ཚོ་ཡ་སླར་གསོ་བྱེད་ཐུབ་པའི་ད་གནས་ཚུལ་འདུག་སེ་བྱུང་བ་རེད་བ། དེ་སོང་ཙང་ད་ཅིག་དོན་གཅོད་ངོ་བོ་ཡིན་པའི་ཐོག་ནས་ད་ང་རང་ཅིག་ད་བློ་ཁོག་ཆེན་པོ་འདྲ་བོ་ཅིག་ང་རང་ངོས་འཛིན་ཞུ་གི་ཡོད། ཡང་སོ་སོ་བསྟོད་ར་བཏང་པ་དང་དེ་འདྲའི་གང་ཡང་མེད་ད། ཅིག་ལས་ཀ་ག་རེ་བྱས་པ་ཡིན་ན་སོ་སོའི་རྒྱབ་ལོགས་ལ་ཡ་ཅིག་བླ་མ་ཡོད་བསམ་བསམ་འདྲ་བོ་ཅིག་དང་། ཨ་ནི་ཅིག་ང་ཚོས་ད་ཅིག་རིམ་པས་རིམ་པས་ཆོས་སྐྱོང་སྲུང་མ་དང་དོན་གྱི་དེ་ཅིག་ཚང་མ་ཡོད་བསམ་བསམ་འདྲ་བོ་ཅིག་ཅིག་བློ་ཁོག་ཅིག་སྤོབས་པ་དང་ལྡན་པའི་ཐོག་ནས་དེ་འདྲའི་བྱེད་ཀྱི་ཡོད། དེ་སོང་ཙང་ངས་ད་ལྟ་བར་དུ་ཅིག་དོན་གཅོད་ངོ་བོའི་ཐོག་ནས་ངས་དེ་ལས་ཀ་བྱས་བསྡད་པ་དེ་དེ་འདྲའི་ཅིག་དཀའ་ངལ་འཕྲད་བསྡད་པ་དང་དེ་འདྲའི་རྩ་བ་ཉིད་ནས་བྱུང་མ་སོང་། ད་ད་ལྟ་དམག་འཁྲུག་ཨུ་རུ་སུ་དང་ཡུཀ་རེན་གྱི་ད་དམག་འཁྲུག་དེ་ད་འགོ་ཅིག་བཙུགས་པ་རེད། དེ་ནས་ཁོ་ཆབ་སྲིད་གནས་སྟངས་རེད། ཆབ་སྲིད་ཁོར་ཡུག་རེད། ཅིག་གང་གའི་ཐོག་ནས་འཛམ་གླིང་སྤྱི་གི་ཁོ་རང་ཁོར་ཡུག་དེ་རྦད་དེ་འགྱུར་བ་རེ་ཞིག་ཐེབས་རེད། ད་དེ་ནས་ཅིག་ སྟབས་མ་བདེ་བ་འདྲ་བོ་དང་དེ་འདྲའི་གི་ད་གནས་ཚུལ་བྱུང་བ་རེད། དམག་འཁྲུག་དེ་འགོ་བཙུགས་པའི་སྐབས་དེ་ལ་ཡ་ང་མུ་མཐུད་ནས་ཕ་གིའི་ཨུ་རུ་སུ་ནང་ལ་བསྡད་པ་རེད། ཉིན་རེ་ཉིན་རེ་དཔེ་ཛ་དྲག་གི་དཔེ་འགྱུར་བ་ཞེ་པོ་ཅིག་ཕྱིན་པ་རེད། དེ་ཛ་དྲག་འགྲོ་ཡ་དེ་གཙོ་བོ་དང་པོ་དེ་ག་རེ་རེད། ཕྱིའི་རྒྱལ་ཁབ་མང་པོ་ད་མང་ཆེ་བ་ད་ནུབ་ཕྱོགས་པའི་རྒྱལ་ཁབ་རེད། ནུབ་ཕྱོགས་པའི་རྒྱལ་ཁབ་མང་པོ་ཅིག་གིས་ནི་ཨུ་རུ་སུ་ལ་ཡ་ད་དཔལ་འབྱོར་གྱི་ཉེས་ཆད་བརྒྱབ་པ་རེད། དཔལ་འབྱོར་གྱི་ཉེས་ཆད་དེ་ཨ་ནི་དཔེ་ཉེས་ཆད་བརྒྱབ་དུས་སྒང་ལ་ཡ་དཔེ་ཉེས་ཆད་བརྒྱབ་པའི་གི་དུས་ད་ག་རང་ནས་ཨ་ནི་དཔེ་ཉེས་ཆད་བརྒྱབ་བྱས་དཔེ་མཚམས་འཇོག་ད་ཞེ་པོ་ཅིག་བྱུང་བ་རེད། ད་ཚོང་འབྲེལ་གྱི་མཚམས་འཇོག་ཨ་ནི་ད་ཚོང་འབྲེལ་གྱི་མཚམས་འཇོག་དེ་བྱེད་དུས་སྒང་ལ་ཡ་ད་མང་པོ་ཞེ་པོ་ཅིག་ད་དཔེ་ག་ཚོད་ད་སྐར་མ་ཁ་ཅིག་ཅིག་ནང་ལ་ཡ་མཚམས་འཇོག་བྱས་པ་འདྲ་བོ་རེད། འདི་འདྲའི་གི་གནས་ཚུལ་ཅིག་སེམས་ནང་ལ་ཡ་ད་ཅིག་འཚབ་ཡག་གི་ད་གནས་ཚུལ་མང་པོ་བྱུང་བ་རེད། དེ་ནས་ང་སེམས་ནང་དངངས་སྐྲག་ཞེ་པོ་ཅིག་སླེབས་ཤག་ཡ་ད་དེ་དམག་དེ་ད་རྒྱུན་རིང་པོ་ག་ཚོད་ཅིག་འགྲོ་མ་འགྲོ་དེ་དཔལ་འབྱོར་ཉེས་ཆད་དེ་ག་ཚོད་ཅིག་གི་མུ་མཐུད་ནས་འགྲོ་ཐུབ་དང་མ་ཐུབ་དེ་སེམས་ནང་དངངས་སྐྲག་རེ་སླེབས་བྱས། དེ་ནས་ང་ལམ་སང་སྐུ་སྒེར་ལ་ང་ཕར་འབྲེལ་བ་ཞུས་པ་ཡིན། སྐུ་སྒེར་དེ་ག་རེ་བྱས་ན་དགའ་འདུག་ཟེར་བྱས་བྱས། དེ་བྱས་བྱས་གནམ་གྲུ་ད་ཕྱི་ལ་འགྲོ་ཡ་གི་གནམ་གྲུ་དེ་མཐའ་མ་དེ་ཡིན་ཟེར་དུས་སྒང་ལ། ད་གཞུག་མ་མ་འོངས་པ་ལ་ག་དུས་འགོ་བཙུགས་འགྲོ་ཡོད་མེད་དེ་ནི་ཕ་གིའི་ལུང་པ་ཁོ་རང་ནང་ལ་ཡ་བཙོན་པ་འདྲ་བོ་ཅིག་ཆགས་འགྲོ་གི་འདུག་བ། དེ་སོང་ཙང་ནི་ང་ཡ་དེའི་ཐོག་ནས་ང་སེམས་པ་ཅིག་དངངས་སྐྲག་རེ་སླེབས་བྱས། དེ་ངས་རྒྱལ་བ་རིན་པོ་ཆེ་ལ་ཡ་ད་ཞབས་ཕྱི་པ་ཞབས་ཕྱི་ཚོ་བརྒྱུད་བྱས་དེ་གནས་སྟངས་འདི་འདྲ་ཅིག་ཆགས་བསྡད་ཤག་ཨ་ནི་ང་ཅིག་བསྡད་ན་ཡག་ཡོད་ན་ཕྱི་ལ་འགྲོ་ན་ག་འདྲ་བྱས་ནས་འདི་ཡར་བཀའ་འདྲི་ཞུ་རོགས་བྱེད་ཟེར་བྱས་བྱས་ཡར་བཀའ་འདྲི་ཞུས་ནས་འདི་སྐབས་དེ་ལ་ཡ་ད་གནས་སྐབས་རིང་ལ་ཡ་ད་ཕྱི་ལོགས་ལ་ཡ་ཐང་ཟེར་བྱས་ན། འདི་རྙེད་པ་མེད་འགྲོ་ཟེར་བྱས་བྱས་འདི་མ་བཀའ་ཕེབས་བྱས་ནས་འདུག་ཟེར་བྱས་ང་ད་རང་བླ་མའི་བཀའ་རེད། ཐང་ཟེར་ན་ཡག་མེད་འགྲོ་ཟེར་བྱས་ནས་ང་ཕྱི་ལོགས་ཐོན་པ་རེད། ཕྱི་ལོགས་ཐོན་ང་དང་པོ་དེ་རྒྱ་གར་ཚུར་ལས་ཀ་དོན་དག་ལ་ཚུར་ཡོང་དགོས་ཀྱི་ཡོད་ཙང་ང་ཉི་མ་ཁ་ཤས་ཤིག་སྔོན་ལ་ཡར་ཚུར་ཡོང་བ་རེད། ཚུར་ཡོང་རྗེས་ད་རིམ་པས་རིམ་པས་ད་གནས་ཚུལ་དེ་ཅིག་ཛ་དྲག་རུ་དྲག་རུ་དུ་འགྲོ་ཡ་གི་ད་དེ་འདྲའི་ཅིག་གནས་ཚུལ་བྱུང་བ་རེད། ད་དེ་ཟླ་བ་གཞུག་མ་དཔེ་མཚམས་འཇོག་བྱས་མ་ཡོང་བས། ཟླ་བ་གསུམ་པ་ཟླ་བ་རྗེས་མ་དེ་མཚམས་འཇོག་བྱས་མ་ཡོང་ཟེར་དེ་འདྲའི་རེ་བ་ཅིག་བརྒྱབ་བྱས་ནས་མཚམས་འཇོག་ཡོང་གི་མི་འདུག་བ། ད་འདི་སྐབས་དེ་ལ་ཡ་ད་ང་ཨུ་རུ་སུ་ལ་ཡ་ད་ཨ་ལས་དམག་འཁྲུག་འདི་གི་རྐྱེན་པས་ང་ཕར་ཨུ་རུ་སུ་ལ་འགྲོ་ཡ་མེད་པ་འདི་ད་ཁ་གསལ་པོ་རེད། ཨ་ནི་རྗེས་ལ་ཡ་དེ་དམག་མི་འདི་བྱས་སོང་བ། མོ་བི་ལི་ཛེ་ཤན་ཟེར་ན་ད་དམག་རུབ་དམག་མི་ཚོ་རུབ་རུབ་བྱེད་ཡ་གི་འདི་ལས་གཞི་ Why are you moving the camera, man? Voice of Tibet, come on ཡར་ཁ་རེད། ཀེམ་ར་ཕར་ཚུར་ཕར་ཚུར་རུ་ཁྱི་དེ། ཟེར་ན་ད་དམག་རུབ་དམག་མི་ཚོ་རུབ་རུབ་བྱེད་ཡ་གི་དེ་ལས་གཞི་སྤེལ་སོང་བ། ད་དེ་ལས་གཞི་སྤེལ་དུས་ག་ཡ་ད་དེ་དངོས་གནས་དྲང་ད་དམག་དེ་རྒྱུན་རིང་པོ་རེད་བྱས་རེད་ཤག་ཉེ་བའི་དུས་ཚོད་ལ་ཡ་ད་ཨུ་རུ་སུ་ཕར་ལོག་ནས་འགྲོ་ཐུབ་ཡ་དེ་དཀའ་ལས་ཁག་པོ་རེད་ཤག་དེ་ནི་ང་རང་སེམས་ལ་ག་རེ་དྲན་པ་དེ་བཅར་འདྲི་བྱེད་མཁན་འདི་སྔོན་ནས་བཅར་འདྲི་བྱེད་རོགས་བྱེད་ལབ་བྱུང་། ངས་དེ་ཁ་ཁ་ཁ་བསྡད་བྱས་རྩ་བ་ཉིད་དེ་ངས་བཅར་འདྲི་རྩ་ནས་ངས་ཁས་ལེན་མེད། འདིའི་སྐབས་དེར་ངས་སོ་སོ་སེམས་ནང་ག་རེ་དྲན་པ་དེ་ངས་དཔེ་ཕྱི་གསལ་ནང་གསལ་བྱས་བྱས་ངས་ཞུས་པ་རེད། དམག་དེ་ལ་ཡ་མོས་མཐུན་མེད་པ། ངོ་རྒོལ་ཡོད་པ། ནང་ཚན། Oh, Tero Tulku Rinpoche, Supreme Leader of Russia Republic of Kalmykia, condemns the highest Lama of Republic of Kalmykia, oh, known as, expressed his support for Ukraine in an interview over the weekend. Tero made remarks during a conversation with Russian blogger on YouTube, and in doing so, he has become the first major Russian to condemn the violence. Russia is aggressor, and Ukraine has justified mounting defense. I think the war is wrong. Nobody needs this war. We are all living together. All of us want to live peacefully. Each country has to develop. I think the Ukrainian side, of course, is right in its defending its country, its land, its people. Is right to say and accept Russia as. Oh my God, man. Crazy རེད་ད་གི་ཧེ་འདི་ཡ་ཀེ་བ་པ་རེ། ར་ཤི་ཡ་ནང་ལོགས་དེ་ནས་ད་ཕལ་ཆེར་ཏེ་ལོ་རིན་པོ་ཆེ་ཨ་ནི་ཁོ་རང་ར་ཤི་ཡ་གི་མི་ཞིག་དེ་ཡིན་ས་རེད། མི་ར་ཤི་ཡ་གི་མི་སེར་ཡིན་ས་རེད། མི་ར་ཤི་ཡ་གི་མི་ཡིན་ས་རེད། ཨ་ནི་ར་ཤི་ཡ་མི་སེར་ནས་ཡུ་ཀེ་རེན་ལ་ཌི་ཕེན་ཌི་བྱེད་ན་ད་ཀྲེ་ཟི་རེད། ད་གི་ནོ་དཔེ་ཕྱི་གསལ་ད་རིན་པོ་ཆེ་གསུངས་པ་རེད། ཕྱི་གསལ་ནང་གསལ་ད་བཤད་ཤེས་རེད་ད། ད་དྲན་རྒྱུ་འདི་སེམས་ན་དྲན་རྒྱུ་སོ་སོ་གི་ལངས་ཕྱོགས་བརྗོད་ར། ད་སོ་སོ་སེམས་ན་ཡོད་རྒྱུ་འདི་ལ་བྱ་ཡ་བརྗོད་ད། Oh my God འདི་ད་ཞེད་སྣང་ཚོ་ར། ད་བློ་ཁོག་ཆེན་པོ་ར། ད་དངོས་གནས་ར་ཀྲེ་ཟི་འདུག་ད་དེ། ཁ་ཁ་བསྡད་བྱས་རྩ་བ་ཉིད་དེ་ངས་འགྲོ། དམག་དེ་རྒྱུན་རིང་པོ་རེད་བྱས་རེད་ཤག་ཉེ་བའི་དུས་ཚོད་ལ་ཡ་ད་ཨུ་རུ་སུ་ཕར་ལོག་ནས་འགྲོ་ཐུབ་ཡ་དེ་དཀའ་ལས་ཁག་པོ་རེད་ཤག་དེ་ནི་ང་རང་སེམས་ལ་ག་རེ་དྲན་པ་དེ་ བཅར་འདྲི་བྱེད་མཁན་འདི་སྔོན་ནས་བཅར་འདྲི་བྱེད་རོགས་གྱིས་ལབ་བྱུང་། ངས་འདི་ཁ་ཁ་ཁ་བསྡད་བྱས་རྩ་བ་ཉིད་འདི་ངས་བཅར་འདྲི་རྩ་ནས་ངས་ཁས་ལེན་མེད། འདི་སྐབས་དེར་ངས་སོ་སོ་སེམས་ནང་ག་རེ་དྲན་པ་དེ་ངས་དཔེ་ཕྱི་གསལ་ནང་གསལ་བྱས་བྱས་ངས་ཞུས་པ་རེད། དམག་དེ་ལ་ཡང་མོས་མཐུན་མེད་པ། ངོ་རྒོལ་ཡོད་པ། ང་ཚོ་ནང་པ་སངས་རྒྱས་པ་ཅིག་ཡིན་པའི་ཐོག་ནས་ཞི་བའི་ལམ་ཅིག་དང་འདི་འདྲའི་ཅིག་ལ་ཡང་ང་ཚོས་ངོས་འཛིན་བྱེད་ཀྱི་ཡོད་པ་དང་འདི་འདྲའི་ཅིག་ལ་ཡང་འགྲོ་དགོས་ཡ་ཅིག་དང་། ཁོ་ང་ཚོས་ཨུ་རུ་སུ་གིས་ཨ་ནི་སོ་སོའི་ཁྱིམ་མཚེས་རྒྱལ་ཁབ་ཅིག་ལ་ཡང་བཙན་དབང་བྱས་བྱས་དམག་རྒྱབ་ཡ་དང་འདི་འདྲའི་དེ་ནོར་བ་དང་དེ་ལ་ཡང་རྒྱབ་སྐྱོར་མེད་པ་དང་འདི་འདྲའི་བྱས་བྱས་ཁོ་ཟླ་བ་ཁ་ཤས་རྗེས་ལ་ཡང་ཨ་ནི་ང་ལ་དེ་ཨུ་རུ་སུ་གཞུང་གིས་ཕྱིའི་རྒྱལ་ཁབ་ཀྱི་ངོ་ཚབ་ཟེར་བྱས། Foreign agent། ད་དེ་ལ་ཡང་ཐ་སྙད་མང་པོ་ཡོད་རེད། ད་དེ་ལ་ཡང་ད་ཨུ་རུ་སུ་གཞུང་ངོས་ནས་དེ་foreign agent ཡག་ག་དེ་མ་རེད། ད་སྡུག་ག་འགྲོ་ཅིག་དེ་འདྲས་ཡང་དུང་སེ་བྱས་བྱས་ཨ་ནི་ད་དེ་ག་རེ་ཟེར། ད་དེ་ནི་ངས་ཀལ་མུག་ནང་པའི་སྤྱི་མཐུན་རྒྱལ་ཁབ་དེ་དབུ་བླ་གི་ད་དེ་དེ་ནས་ད་དགོངས་པ་ཞུས་བཞག་ན་ཡག་ག་འདུག་ཕར་ཆ་ཚང་ཅིག་ཕར་རྩིས་སྤྲོད་རྩིས་ལེན་བྱས་བྱས། ད་ང་དེ་དོན་གཅོད་དེ་མུ་མཐུད་ནས་ད་འགྲོ་ཡ་དེ་ང་ཚོའི་གི་ལས་ཁུངས་དེ་ལ་ཡ་རུ་སོག་ཟེར་གྱི་ཡོད་རེད། རུ་དེ་ག་རེ་མཚོན་གྱི་ཡོད་རེད། ཨུ་རུ་སུ། ར་ཤི་ཡ། སོག་ཟེར་དུས་ང་འདི་སོག་པོ་ཆགས་འགྲོ་གི་ཡོད་རེད། དེ་སོང་ད་ང་ཨུ་རུ་སུ་ལ་བསྡད་ཐུབ་ཀྱི་མེད་པ་རེད་དེ། ཡིན་ན་ཡང་སོག་པོ་ལ་ཡང་ང་བསྡད་ཐུབ་ཀྱི་ཡོད་རེད་བ། དེ་སོང་ད་ང་ཨ་ནི་སོག་པོ་ལ་ཡར་སྤོས་བྱས། ཕ་གི་ལ་གཞིས་ཆགས་བྱས། ཕ་གིའི་སོག་པོ་ནས་ལས་གཞི་དེ་སྔོན་མ་ལས་གཞི་ག་རེ་བྱས་པ་དེ་ཕ་གི་ད་ཨུ་རུ་སུ་ནང་སྤེལ་ཐུབ་ཀྱི་ཡོད་མ་རེད། ཡིན་ན་སོག་པོ་ནང་ལ་ཡར་སྤེལ་ཐུབ་ཅིག་འདུག་མུ་མཐུད་ནས་འདུག་འགྲོ་ཐུབ་པ་ཅིག་ད་ད་ལྟ་བར་དུ་དེ་སོག་པོ་ནང་ལ་ཡར་ལོ་3་ཙམ་ཅིག་འགྲོ་གི་འདུག་དེ་ད་ལྟ་མུ་མཐུད་ནས་སྔོན་མ་ཕ་གི་ལ་ལས་གཞི་ག་རེ་ཅིག་རྒྱལ་ཁབ་ལོགས་ཀ་ཅིག་ལ་ཡར་ད་སྤེལ་བསྡད་པ་མ་གཏོགས་ལས་གཞི་དང་དེ་གི་དེ་ད་ལས་འགན་དང་ལས་གཞི་དང་དེ་ཚང་མ་གཅིག་པ་གཅིག་རྐྱང་འདུག་འགྲོ་བསྡད་ཡོད་རེད། Alright guys, ད་ཁྱོད་ཚོ་གི་ད་ང་དེ་གོ་ཚུལ་ད་ད་ང་གོ་ཚུལ་ངེས་རོགས་བྱེད་ད། ད་ད་གི་ཁ་བདེ་ཟུག་མེད་ནས་དེ་ཕྱིར་ལ་དེ་ག་གོ་ཚུལ་ངེས་རོགས་བྱེད་ས་ལ། དེ་སྐོར་སྤྲེལ་ལོ་རིན་པོ་ཆེ་ཅིག་འཚོལ་དགོས་རོ། གུ་གལ་ནང་འཚོལ་དགོས་རོ། གཙོ་བོ་དེ་ག་རེ་ཤག་ལབ་ན་ཡ། སྤྲེལ་ལོ་རིན་པོ་ཆེ་བསམ་ཚུལ་དེ་བཤད་ཤག་རོ། ཨ་རིའི་མི་སེར་ཡིན་ས་རེད། Born in Tregub Rinpoche, Russia, Kalmyk Buddhist Lama who served as Kalmykia. When he left Russia following the Russian, he received his formal training as a and recognized as the current reincarnation of Tilopa. Oh, ད་གང་ལྟར་ར་ཤི་ཡ་ལ་བསྡད་ནས་ནི་ད་ར་ཤི་ཡ་ལ་རྒྱབ་སྐྱོར་མེད་རེད། ད་སུ་ཡིན་ནས་སུ་ཡིན་ནས་རོ། ད་མི་སུ་ཡིན་ནས་མི་དཀྱུས་མ་ཅིག་གིས་འདི་ལབ་པ་ནས་ད་ད་དམར་ཤོག་ལུང་པ་རོ། ད་ནི་ད་ཅང་བཟོས་མ་རོ། ད་མ་རེད། འདི་སྒང་ལ་ད་བླ་མ་དཔེ་གོ་གནས་ཡོད་ཡོད་ཀྱི་ད་བླ་མ་ཅིག་འདི་གལ་སྲིད་སོ་སོ་བསམ་ཚུལ་འདི་གཙང་མ་གཙང་རྐྱང་བཤད་པ་ཡིན་ན་ད་དཔེ་ཁོ་ར་ད་ཅིག་བརྡབ་གསིག་ཆེན་པོ་བཏང་གི་ཡོད་ཙང་ཨ་ནི་འགྲོ་ཁེ་དོ། ས་ཤེས་མ་ཅང་ད་ང་དེ་གོ་ཚུལ་སུ་ཡ། ད་ང་དེ་གོ་ཚུལ་སུ་ཡིན་ནས་དཔེ་བློ་ཁོག་ཆེན་པོ་རེད་ཤག་ཡ། དཔེ་བློ་ཁོག་ཆེན་པོ་ཞིག་དེ་འདྲ་བྱས་དེ་འདྲ་བྱས་ནི་སྤྱི་བཏང་ནས་མི་ལ་ས་ངས་གྲོས་ཚོགས་ནང་ལ་ཨེ་འདྲ་རོ་བཤད་དེ་འདྲ་ཅིག་ཡ། ཁ་བདེ་ཟུག་མེད་རེད་འགྲོ། ད་ད་དཔེ་ཚིག་དཔེ་འདི་ར་ད་ཁ་ལོ་རེད། སྐྱོ་ཚིག་ཡོད་སྐྱོ་བོ་རེད། ད་ཚིག་ཡོད་སྐྱོ་བོ་རེད། མི་ད་རིན་པོ་ཆེ་དེ་འདྲས་ནས་འུ་ཐུག་ཡ་ཆོག་ད་སོ་སོ་ཡ་ད་སོ་སོ་ལས་ཀ་ནི་བྱེད་དུས་ད་འདོད་ཅིག་ཁ་ལོ་ད་བོད་པ་རེད་མ་རེད་འགྲོ། ད་དེ་འདྲའི་སྐོར་ལ་གྲོས་བསྡུར་བྱེད་དུས་ལས་ཆོག་ད་འདོད་དེ་འདྲ་ཟེར་ཡ་ད་དེ་འདྲའི་སྐོར་ལ་གྲོས་བསྡུར་བྱེད་མིན་ད། ད་མི་གཅིག་བོད་པ་རེད་མ་རེད་དེ་འདྲའི་སྐོར་ཨེ་འགྲོ་གྲོས་བསྡུར་བྱེད་དུས་མི་དཔེ་ཉོབ་པས་འཇོག་ད་སེམས་ཤུགས་ཆག་ཡ་འཇོག་མི་སུ་ཡིན་ནའི་ད་མི་སུ་ཡིན་ན་ད་རིན་པོ་ཆེ་གཅིག་པོ་མ་རེད། མི་སུ་ཡིན་ནའི་ད་ཉོབ་པས་འཇོག་ད་ཁ་ལ་ཡ་འཇོག་ད། ཁྱོད་འདི་ལྟ་ཁ་ལས་ཀ་འདི་ལ་གལ་ཆེ་མེད་ལས་འཇོག་ད་ལས་ཀ་ཞིག་པ་འདི་ལ་གལ་ཆེ་ཆེ་མེད་ལས་འཇོག་ག་ར་རེད་ཤག་ཟེར་གཙང་མ་གཙང་རྐྱང་རེད་ཤག་ར། ཨ་ནི་ག་བྱས་ནས་བྱུང་ཡིན་མེད། ག་འདྲས་བྱུང་ཡིན་མེད། ག་རེ་བྱས་ཡིན་མེད། ཨ་ནི་དང་པོ་ངོས་འཛིན་བསྐོ་བཞག་ག་འདྲས་གནང་ཡིན་མེད། ཨ་ནི་སྐུ་མདུན་གྱི་དགོངས་པ་ག་རེ་ཡོད་མེད། ཨ་ནི་ཆ་ཚང་ཅིག་ཚང་མ་གསུངས་འདུག་ར། ད་ར་རེད། ང་ཡང་ད་རིང་སྐད་ཆ་གསར་པ་མང་པོ་གོ་སོང་ཟེར་ར། ཁྱོད་རང་བསམ་ཚུལ་ག་རེ་ཀོ་མེན་ཊི་ནང་བྲིས་རོགས་བྱེད་ར། འདི་སྐོར་བྱས་ཨ་ནི་གྲོས་ཚོགས་སྐོར་བསམ་ཚུལ་ག་རེ་ཡོད། ཁྱོད་རང་ཚོ་ཡང་གྲོས་ཚོགས་ནང་ད་ཅིག་མང་པོ་བཤད་དེ་ད་དེ་ཚོའི་སྐོར་ལ་ཁྱོད་བསམ་ཚུལ་ག་རེ་ཡོད་ཀོ་མེན་ཊི་ནང་བྲིས་རོགས་བྱེད་ར། ད་རིང་བི་ཌི་ཡོ་འདི་ད་ག་རང་ཡིན། ཨ་ནི་see you in the next video. Till then, take care. Peace out.